རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རང་ཚོའི་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་ཐིམ་ཚུལ་འདས་ནས་བགྲང་བྱ་34་འགྲོ་བ་རེད། བྱས་ཙང་དེ་རིང་གུས་མོས་ཁྱེད་རང་ཚོ་ཡ་ཁོང་རང་ཉིད་སྐུ་འཚོ་བཞུགས་སྐབས་གསུངས་གནང་བའི་བཀའ་སློབ་ཁ་ཤས་མར་མཉམ་སྤྱོད་ཞུ་རྒྱུ་ཡིན། ཁྱེད་ཅག་གིས་ངའི་འདྲ་པར་ལྷ་ཁང་མཆོད་ཁང་དུ་བཤམས་ཏེ་དད་པ་ཡོད་མདོག་གིས་ཕྱག་འབུལ་དང་སྤོས་ཀྱིས་བདུག་པ་ལས་ངའི་ཁར་ཉོན་ལ་བོད་ཡིག་སྦྱོངས། ཚིག་བརྩིས་ཏེ་བོད་སྐད་ཤོད། ཁ་ལན་ཚིག་རྩིས་མེད་པའི་དད་པ་དེ་འདྲ་ང་ལ་མི་མཁོ། ཞེས་གསུངས་གནང་འདུག་སློབ་གྲྭར་ཡར་འགྲོ་དུས་བོད་ཡིན་པ་ཞིག་སློབ་གྲྭར་མར་ཡོང་དུས་རུས་པ་བོད་ཡིན་ཡང་བོད་ཀྱི་བྲོ་བ་མེད་པ་ཞིག་མ་བྱེད་རོགས་རེ་བ་ཡིན། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ལ་གནོད་པའི་ཤུལ་རྗེས་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་ལ་མི་འཇོག་པའི་དམ་བཅའ་བཞག་ཡོད། ང་ཨུ་ཡོན་ཀྲང་གི་གོ་གནས་ལ་བསྡད་མྱོང་ལ། ལོ་9་དང་ཟླ་8་ལ་མུན་ནག་གི་བཙོན་ཁང་འགྲིམས་ཏེ་ཉེས་མེད་ཀྱི་བཙོན་པ་ཡང་བྱས་མྱོང་། འོན་ཀྱང་ཐོབ་ཤོར་དེ་ཙམ་ལ་སྣང་དོགས་བྱས་མ་མྱོང་། ངས་སྣང་དོགས་བྱེད་ས་ནི་བོད་མི་རིགས་ཀྱི་སྐད་དང་ཡི་གེ། ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་ལ་ང་རང་འདོད་པ་ཚིམ་པའི་བྱ་བ་ཞིག་སྒྲུབ་མ་ཐུབ་པ་དེ་ཡིན། དགོན་པ་མེད་ན་བཏབ་ཆོག་ལྷ་སྐུ་མེད་ན་ལས་ཆོག་དཔེ་ཆའང་མེད་ན་དཔར་ཆོག་འོན་ཀྱང་མང་ཚོགས་ཀྱི་དད་པ་ཉམས་ཚར་དུས་ཡོད་ཚད་མཇུག་རྫོགས་པ་ཡིན། རང་གི་བཅའ་སྣེ་དང་རྐུབ་སྟེགས་ཁོ་ན་བསམས་ཏེ་མི་རིགས་ཀྱི་སྤྱི་དོན་མ་བསམ་ཞིང་།